ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུས་ཏེ། དེ་ནས་སྤྱོད་འཇུག་གི་ཕྱག་དཔེ་མཚམས་བོ་ནས་འགྲེལ་བཤད་ཞུས་པ་ཡིན་ན། དེ་ནས་དེ་རིང་གི་སློབ་ཚན། སྤྱོད་འཇུག་གི་དེ་ནས་ཤོ་ལོ་ཀ་26པ། དེ་ནས་ཕྱག་དཔེ་ཁོ་ན་གཟིགས་ས་མཛད་ན། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་གཙེར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། ཟེར་རེ་གཟུགས་བརྙན་པེག་གསུངས་འདུག་གཟུགས་བརྙན་པེག་གསུངས་འདུག་གཟུགས་བརྙན་པེག་གསུངས་པ་མཛད་འདུག་ག་ལ། ཅི་གསུང་བ་མཛད་དེ་ནོག་ཞུ་བ་མཉམ་པོ། ཡིན་ན་ལ་རྡོག་རྡོག་བཅོས་པ་ཡིན་ན། ཨི་ཚིག་བཞི་པའི་དོན་དག་པོ་རྡོག་རྡོག་དེ་ནི་ང་དང་ཞུས་བཏང་བ་ཡིན་ན། དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་པོ་ལ། ཡང་ན་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་པོ་ལ། དེ་ནི་གྲངས་དང་ཚད་ཀྱིས་དེ་ནི་མེད་ཀྱག་བསམ་གྱིས་མི་ཁྱབ་པ་ཅིག་ནོག་རྩིས་སའི་ཚ་ཤ་ཅན་ཅིག་མ་ནོག་ཞུས་ཏེ་ནོག་ག་ལ། ད་ཡུ་ག་ཟུག་ག་ཞུས་ཏེ་ནོག་ཞུ་བ་མཉམ་པོ། དེ་ནི་མདང་ང་དང་ཨི་སྔ་ལ་དེ་ནི་ང་དང་སྨོན་འཇུག་གི་དེ་ནི་ངོ་སྤྲོད་བཅོས། སྨོན་པ་བྱང་ཆུབ་ཀྱི་སེམས་ཡུལ་ལ་ཟེར་ནོག་འཇུག་པ་བྱང་ཆུབ་ཀྱི་སེམས་ཡུལ་ལ་ཟེར་ནོག་ཟེར་རེ་ཏོ་ཞུ་བ་མཉམ་པོ། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་པོ་ང་དང་བསམ་གྱིས་མི་ཁྱབ་པ་ཞིག་ཞུས། ལྟོས་སང་འཇུག་པ་བྱང་ཆུབ་ཀྱི་སེམས་ལ་ཕན་ཡོན་ཆེ་ཡོད་ཀྱག་ཞུས། དེ་སྟིང་ནས་ཡང་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་པོ་རེ་རེ་ནས་རེ་རེ་ནས་ངོ་སྤྲོད་བཅོས་ཏེ། མདང་ང་དང་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་འཇུག་སྡོམ་པོ་ང་དང་རྒྱབ་ས་ལ། འཇུག་སྡོམ་པོ་རྒྱབ་རྒྱ་ལ་ག་ཟུག་རྒྱབ་ཞུ་བ་མཉམ་པོ། དེ་ནི་ང་དང་མི་ཀུན་ལ། ཡང་ན་མི་གཞན་དག་ཀུན་ན་འདྲ། ཡང་ན་ག་ཟུག་བྱེད་འོང་ནོག་ཞུ་མཉམ་པོ། དེ་ནི་ད་གཞན་གྱི་དོན་དག་ལ་དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་སྐྱེ་ཅེས་དང་བོར་གཏོང་ང་། རང་གི་དོན་དག་ལ་ཡང་དེ་ནི་བྱང་ཆུབ་ཀྱི་སེམས་སྐྱེ་མ་ནོག་རང་གི་ཕ་མའི་དོན་དག་ལ་སྐྱེ་མ་ནོག་རང་གི་དགེ་རྒན་གྱི་དོན་དག་ལ་སྐྱེ་མ་ནོག་མཛའ་བོའི་ངོ་ཤེས་དོན་དག་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་མ་ནོག་དེ་ནི་ང་དང་ཨི་ཟུག་ག་དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་བསྟེན་མཁན་ནི་དགེ་བའི་བཤེས་གཉེན་ཅིག་གིས་དེ་ནི་ང་དང་ལབ་སེ་དེ་ཟུག་ཅིག་ལ་དེ་ནི་ཙ་པིག་ཅིག་བསམ་བློ་བཏང་ཆ་ཐུབ་ཆ་པོ་ཡང་མ་དཀའ་བ་བཟང་པོ་ནོག་དེ་སོང་པ་དེ་ནི་བྱང་ཆུབ་ཀྱི་སེམས་པོ་མ་སྐྱེས་པ་སྐྱེ་བཅུག་ཆ་དང་སྐྱེས་པ་དེ་ནི་ང་དང་གོང་འཕེལ་དུ་བཏང་དགོས་ས་ནོག་ཟེར་རེ་དང་འཇུག་སྡོམ་དེ་ཟུག་ཅིག་རྒྱབ་ས་ལ་སྨོན་པ་བྱང་ཆུབ་ཀྱི་སེམས། ད་དེ་རིང་ང་དང་འཇུག་པ་བྱང་ཆུབ་ཀྱི་སེམས་པོ་དེ་ནི་སེམས་ཀྱི་ཕན་ཡོན་པོ་དེ་ནི་ང་དང་རྡོག་རྡོག་བཅོས་ཏེ་དེ་ནི་ཞུས་པ་ཡིན་ན་ཨི་ཟུག་ཅིག་ངོ་སྤྲོད་མཛད་དེ་འདུག་ག་ལ། འགྲོ་བ་ཀུན་གྱི་དགའ་བའི་རྒྱུ་གསུང་བ་མཛད་འདུག་ག་ལ། འགྲོ་བ་ཀུན་ཟེར་མཉམ་པོ་དེ་ནི་སེམས་ཅན་ཐམས་ཅད། ཡང་ན་དབུགས་ཉིད་ཡོད་མཁན་ཚང་མ། ཡང་ན་སེམས་ཡོད་མཁན་ཚང་མ་ཞུས་ཏེ་ནོག་ཡང་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཞུས་ཏེ་ནོག་ལ། འགྲོ་བ་ཀུན་ཟེར་མཉམ་པོ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། དགའ་བའི་རྒྱུ་ཞུ་བ་མཉམ་པོ་ཅི་ཞུས་ཏེ་ནོག་ཟེར་ན། དགའ་བ་ཟེར་ན་སྐྱིད་པོ་ཞུས་ཏེ་ནོག་པ། སྐྱིད་པོ་ཡོང་ཅེས། ཚེ་འདིའི་སྐྱིད་པོ་ཡོང་ཅེས། ཚེ་ཕྱི་མ་སྐྱིད་པོ་ཡོང་ཅེས། རང་ང་སྐྱིད་པོ་ཡོང་ཅེས། གཞན་ལ་སྐྱིད་པོ་ཡོང་ཅེས། འོ་དོ་ཅི་ནོག་ཞུ་བ་མཉམ་པོ། དཔེ་ཙོགས་ཤིག་ཡིན་ན་དེ་ནི་བྱང་ཆུབ་ཀྱི་སེམས་ཅི་བྱུང་ནོག་ཞུ་བ་མཉམ་པོ། དེ་ནི་དག་ས་སྐྱིད་པོ་བཏང་ནོག་ཚེ་འདི་ལ་དེ་ནི་ང་དང་ནད་ན་ཚ་མི་ཡོང་ཅེས་བྱང་ཆུབ་ཀྱི་སེམས་དེ་ནི་བཅོ་ཐུབ་པ་ནོག་བྱང་ཆུབ་ཀྱི་སེམས་དེ་ནི་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ནི་ང་དང་ནད་ན་ཚ་ཡིན་ན་དེ་ནི་རྒྱལ་ཆ་ཅེས། དེ་ནི་བྱང་ཆུབ་ཀྱི་སེམས་ཡོད་ང་དང་ཉམས་ལེན་མཛད་མཁན་ཅིག་ཡིན་པ་ཡིན་ན་ཚེ་ཕྱི་མ་ཡིན་པ་ཡིན་ན་ཡང་དེ་ནི་ང་དང་ད་ཚེ་འདིའི་ཀ་དེ་ནི་ང་དང་ཤི་དགོས་ཤི་ཆ་ཟེར་དེ་ནི་ང་དྲན་ཟེར་ནོག་ཡང་ན་ཤི་ཆ་ཟེར་དུས་ཚོད་བེ་ཀ་སྡུག་པོ་མང་པོ་མྱོང་མི་དགོས་ས་ཤི་དགོས་ཤི་ཆ་ཟེར། དེ་ནི་ང་དང་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཡོད་པ་ཡིན་ན་དེ་ནི་ཚེ་ཕྱི་མ་དེ་ནི་ངན་སོང་ང་སྐྱེ་མི་དགོས་ཤ་ཟེར། དེ་ནི་ལྟོ་དང་ཡིན་དང་ཡིན་དེ་ནི་ཚེ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཡོད་པ་ཡིན་ན་དེ་ནི་ཚེ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ཅེས་དང་ཁོ་ཡིན་ཡིན་པ་ཅིག་ལྟོ་དང་བོར་དང་དེ་ནི་ང་དང་སྐྱེ་བ་མང་པོའི་རིང་ང་དེ་ནི་མངོན་མཐོ་བ་སྐྱེ་ཅེས། ལྟོ་དང་བོར་དང་དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཡོད་པ་ཡིན་ན་དེ་ནི་ང་ཐར་པའི་གོ་འཕང་ང་ཐོབ་ཡོང་ནོག་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཡོད་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ང་ཐོབ་ཡོང་ནོག་མདོ་དོན་ཆོས་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་ཡང་ན་འགྲོ་བ་ཀུན་གྱི་དགའ་བའི་རྒྱུ་ཟེར་མཁན་པོ་འགྲོ་བ་ཐམས་ཅད་ལ་སྐྱིད་པོ་ཡོང་ཅེས་སི་རྒྱུ་ཞུས་ཏེ་ནོག་ག་ལ། འགྲོ་བ་སུ་ཞིག་ཡིན་པ་ཡིན་ན་སྐྱིད་པོ་ཡོང་དགོས་ས་ནོག་པ། སྐྱིད་པོ་ག་ཟུག་ཡོང་ནོག་ཟེར་ན་བྱང་ཆུབ་ཀྱི་སེམས་སྦྱངས་པ་ཡིན་ན་ཚེ་འདི་སྐྱིད་པོ་ཚེ་ཕྱི་མ་སྐྱིད་པ་རང་སྐྱིད་པ་གཞན་སྐྱིད་པ་དེ་ནི་སྐྱེ་བ་ནས་ཚེ་རབས་མང་པོ་ལ་སྐྱིད་པོ་ཡོང་ང་ནོག་ཞུ་ཅེས་པོ་ལ་འགྲོ་བ་ཀུན་གྱི་དགའ་བའི་རྒྱུ། ད་འགྲོ་བ་སེམས་ཅན་ཐམས་ཅད་ལ་སྐྱིད་པོ་ཡོང་ཅེས་སི་རྒྱུ་ཅི་ནོག་ཞུ་མཉམ། སེམས་ཅན་སྡུག་བསྔལ་གཙེར་གྱུར་པ། དེ་ནི་སྐྱིད་པོ་ཀ་བ་མ་ཡོང་ནོག་ཞུ་མཉམ་པོ་སྡུག་བསྔལ་ལས་པ་སི་སྐྱིད་པོ་མ་ཡོང་ནོག་པ། ད་དེ་ནི་སྡུག་བསྔལ་ལས་གཙེར་གྱུར་པ་ཟེར་མཁན་པོ་ང་དང་ང་ན་ཚ་ཆེན་མོ་ཅི་ནོག་ཞུ་མཉམ་པོ་སྡུག་བསྔལ་ལས་ན་ཚ་ཡོད་ཀྱག་པ། དེ་ནི་ང་དང་སྡུག་བསྔལ་གསུམ་མའི་ན་ཚ་ཞུ་ནོག་ཡིན་ན་ཡང་གཙོ་བོ་དེ་ནི་ང་དང་སྡུག་བསྔལ་ཆེ་ཤོས་པོ་དེ་ནི་འཁོར་བའི་ནང་དེ་ནི་ང་རང་དབང་མེད་པ་སྐྱེ་འདུག་ཅེས་ཤིག་འདུག་ག་རང་དབང་མེད་པ་ཤི་འདུག་ཅེས་འདུག་ག་རང་དབང་མེད་པ་རྒས་སེ་འདུག་ཅེས་ཅན་གྱི་སྡུག་བསྔལ་ཅིག་འདུག་ག་ལ། དེ་ཙོགས་ཤིག་དེ་ནི་སེམས་ཅན་སུ་ཞིག་ཡིན་པ་ཡིན་ན་དེ་ནི་སྡུག་བསྔལ་གྱིས་དེ་ནི་ང་དང་འཁོར་རེན་འདུག་ཅེས། རང་དབང་མེད་པ་འཁོར་རེན་རང་དབང་མེད་པ་ཤི་འདུག་ཅེས་ཅན་གྱི་དེ་ནི་ང་དང་སྡུག་བསྔལ་ཅིག་སུ་ཡིན་ན་དེ་ནི་ང་དང་ཡོད་པ་ནོག་ཕར་ལ་ཐོག་གོ་ས་ཙམ་ཞིག་ག་འདུག་སེ་ཡོད་པ་ཡིན་ན་འདྲ་མ་དེ་ནི་ང་དང་གསར་བཞེངས་ག་འདུག་མཁན་ཅིག་ཡིན་པ་ཡིན་ན་གཉིས་ཀ་ལ་དེ་ནི་ཁོ་རང་དབང་མེད་པའི་སྡུག་བསྔལ་པོ་ཧ་ལ་རང་དབང་མེད་པ་རྒ་ཆ་ཅེས་ཅན་རང་དབང་མེད་པ་ཤི་ཆ་ཅེས་ཅན་རང་དབང་མེད་པ་དེ་ནི་ང་དང་འཁོར་བའི་ནང་འཁོར་ཆ་ཅེས་ཅན་སྡུག་བསྔལ་ཅིག་ཡོད་དེ་ནོག་པ། དེ་སྡུག་བསྔལ་གྱི་ནད་པོ་ལ་ཟེར་ནོག་ལ། སེམས་ཅན་སྡུག་བསྔལ་སོང་བ་ལས་སེམས་ཅན་དེ་ཚང་མ་ལ་དེ་ཚོའི་སྡུག་བསྔལ་ཅིག་ཡོད་ཀྱག་པ། དེ་སྡུག་བསྔལ་པོ་སེལ་ཅེས་སི་དེ་སྡུག་བསྔལ་པོ་ནད་ཅིག་ཙོགས་ཤིག་ལ་ངོས་འཛིན་བཅོས་པ་ཡིན་ན་སྡུག་བསྔལ་ལས་ནད་པོ་སེལ་ཅེས་སི་ནི་གཙེར་གྱུར་པ་ཟེར་མཁན་པོ་སེལ་ཅེས་སི་ནི་སྨན་ནི་སྙིང་པོ་ཞུས་ཏེ་ནོག་ལ། གཙེར་ཟེར་མཁན་པོ་སྙིང་པོ་ལ་གོ་ནོག་པ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་ནད་པོ་སེལ་བྱ་བྱས་ནས། དེ་ནས་སྨན་ནི་སྙིང་པོ་ཞུས་ཏོ་ན་རྩིར་གྱུར་པ་ཟེར་ན་པོ། དེ་ནས་སྨན་ནི་སྙིང་པོ། དེ་ནས་སྨན་གྱི་སྙིང་པོ་ཅི་ནོག་ཟེར་ན། རིན་ཆེན་སེམས་ཀྱི་བསོད་ནམས་གང་ཞུ་འདུག་བ་ལ། དེ་རིན་ཆེན་ཞུ་ཉམ་པོ་བྱང་ཆུབ་ཀྱི་སེམས་པོ་དེ་ནི་ང་དང་རིན་པོ་ཆེ་སང་དེ་ནི་འདྲ་ཡིན་ཞུས་ཏེ་ནོག་བ་ལ། དེ་ནི་རིན་པོ་ཆེ་ཡིན་པ་ཡིན་ན་ཚེ་འདི་ག་དེ་ནི་ང་དང་རྒྱུ་ནོར་དཔལ་འབྱོར་ཞིག་དེ་ནི་ང་དང་སྟེར་ཐུབ་པ་ནོག། རིན་པོ་ཆེ་དེ་ནི་ང་དང་ཅི་བྱུང་ནོག་ཞུས་པ་ཡིན་ན་ཚེ་འདི་ག་དེ་ནི་ང་དང་ནད་ན་ཚ་སེལ་ཐུབ་པ་ནོག། ཡང་ན་དེ་ནི་ང་དང་ཁ་ཆེ་དབང་ཐང་ཞིག་དང་དེ་ནི་དེ་ཟུག་ཅིག་ང་དང་རིན་པོ་ཆེ་དེ་སྟེར་ཐུབ་པ་ནོག་བ་ལ། ད་བྱང་ཆུབ་ཀྱི་སེམས་པོ་ཅི་ནོག་ཟེར་ན་རིན་པོ་ཆེ་སང་འདྲ་ནོག་པ། ཡིད་བཞིན་ནོར་བུ་ལས་ལྷག་པས་ཞུ་འདུག་བ་ལ། ཡིད་བཞིན་ནོར་བུ་ཚང་མའི་སང་དེ་ནི་ང་དང་ཅི་ནོག་ཟེར་ན་དྲག་ཤོས་པོ་དེ་ནོག་པ། ད་རིན་པོ་ཆེ་ནང་ནས་ཡིད་བཞིན་ནོར་བུ། ད་ཡིད་བཞིན་ནོར་བུའི་སང་འདྲ། ངོ་མ་ཡིད་བཞིན་ནོར་བུ་སང་ད་ཕྱི་ལོགས་ཀ་དེ་ནི་ང་དང་ཡིད་བཞིན་ནོར་བུ་ཟེར་མཁན་དེ་ནི་ང་དང་ལྕགས་ཤིག་ཡོད་ན་རྡོ་ཡོད་ན་ཡོད་ཀྱག་པ། དེའི་སང་ཡིད་བཞིན་གྱི་ནོར་བུ་ངོ་མ་ཀ་བོ་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཡིད་བཞིན་གྱི་ནོར་བུ་ངོ་མ། འོ་རིན་ཆེན་སེམས་ཀྱི་བསོད་ནམས་གང་ཞུ་ཉམ་པོ་རིན་ཆེན་བྱང་ཆུབ་ཀྱི་སེམས། ཡང་ན་ཡིད་བཞིན་ནོར་བུ་སང་འདྲ། ཡིད་བཞིན་ནོར་བུའི་དེ་ནི་སྐྱེ་བ་ནས་ཚེ་རབས་མང་པོ་དེ་ནི་ང་དང་སྐྱིད་པོ་ཡོང་ཐུབ་ཅེས། ཐ་ན་ཡང་སྡུག་བསྔལ་མ་ནི་མྱོང་མི་དགོས་ཤེས་ཟེར་དེ་ནི་ང་དང་ཅི་ཡ་སྟེར་ནས་ནོག་པ། ལམ་པོ་སྟེར་མཁན་པོ་ཅི་ནོག་ཟེར་ན་རིན་ཆེན་བྱང་ཆུབ་ཀྱི་སེམས་པོ་ཡིན་ནོག་ཟེར་ཏེ་རིན་ཆེན་སེམས་ཀྱི་ཟེར་ཏོ། ད་བསོད་ནམས་གང་ཟེར་ཉམ་པོ་རིན་ཆེན་བྱང་ཆུབ་ཀྱི་སེམས་ཡང་ན་རིན་ཆེན་འཇུག་པ་བྱང་ཆུབ་ཀྱི་སེམས་པའི་བསོད་ནམས་པོ་ཞུས་ཏེ་ནོག་ལེ། རིན་ཆེན་ཨ་ནི་སེམས་ཀྱི་བསོད་ནམས་གང་ཟེར་ཉམ་པོ་རིན་ཆེན་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསོད་ནམས་པོ་ཟེར་ན་བསོད་ནམས་གང་ཟེར་ན་བསོད་ནམས་པོ་ཞུས་ཏེ་ནོག། ཙམ་ཞིག་གིས་དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར་བ་དེ་ཙོགས་སེ་བསོད་ནམས་པོ་ལ་ཞུས་ཏེ་དེ་ལ་ཟེར་ཉམ་པོ་རིན་ཆེན་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསོད་ནམས་དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར་ཉམ་པོ་ལྟོ་ཁྱེར་རེ་ང་དང་དེ་འཁོར་ཞིག་ལ་དེ་ནི་ང་དང་ཙམ་ཞིག་འདུག་དེ་ལྟས་པ་ཡིན་ན་ཙམ་ཚད་ཙམ་ཞིག་བརྒྱབ་པ་ཡིན་ན་གྲངས་ཙམ་ཞིག་འདུག་ལྟས་པ་ཡིན་ན་ཡང་། དེ་ནི་ང་དང་ལྟ་ཐུབ་ཆ་ཅན་གྱི་མེད་དེ་ནོག་ཞུས་ཏེ་ནོག་ལེ། གཟུགས་མང་པོ་ཡོད་ཀྱག་དེ་ཡ་ལ། ཉུང་ཙེ་ཡོད་དེ་ལྟ་ཐུབ་ཆ་མི་འདུག་ཞུས་ཏེ་མ་ནོག། དེ་ནི་མང་སོང་ཟེར་དེ་ནི་མ་ནི་ཚད་བརྒྱབ་མི་ཐུབ་ཆ་ཞིག་འདུག་ཞུས་ཏེ་ནོག་ལ། ལྟོ་ཁྱེར་རེ་དེ་ནི་ཡང་། སློབ་དཔོན་ཞི་བ་ལྷས་གཅིག་པོས་གསུངས་ཟེར་མ་ནོག་པ། ལྟོ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ངས་གསུངས་ཟེར་ནོག་ལ། རིན་ཆེན་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའ་ཡིས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་གསུངས་ང་ཟེར་ཏེ་ནོག་ལ། བདེན་པའི་རང་དེ་ནི་ང་དང་རིན་ཆེན་བྱང་ཆུབ་ཀྱི་སེམས་ཀྱི་བསོད་ནམས་པོ་གལ་ཏེ་གཟུགས་ཤིག་རྡོག་རྡོག་ཅིག་བསྟན་བཏང་པ་ཡིན་ན། དེ་ནི་ནམ་མཁའི་ཁམས་སོན་ཏེ་གང་ཆ་ཆ་ཞིག་དེ་ཟུག་ཡོད་ཀྱག་ཟེར་ནོག་ཧ་ལ། ད་རུང་དེ་ནི་ནམ་མཁའི་ཁམས་སོན་ཏེ་ན་གང་ཟེར་ད་རུང་དེ་ནི་ནམ་མཁའི་ནང་མ་ཤོང་བ་ལུས་ཤ་ཟེར་དེ་ཟུག་བསོད་ནམས་ཡོད་ཀྱག་ཟེར་སངས་རྒྱས་བཅོམ་ལྡན་འདས་དུ་གསུངས་འདུག་ཧ་ལ། ན་ཙོགས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་པའི་བྱང་ཆུབ་སེམས་འགྲེལ་ན་ཡོད་གསུངས་ཟེར་ཏེ་ནོག་པ། བྱང་ཆུབ་སེམས་ནི་བསྐྱེད་ཙམ་གྱིས། བསོད་ནམས་ཕུང་པོ་ཉེར་བསགས་པ། དེ་ལ་གལ་ཏེ་གཟུགས་ཡོད་ན། ནམ་མཁའི་ཁམས་སུ་ཤོང་མི་འགྱུར། ཟེར་དེ་ནི་སངས་རྒྱས་བཅོམ་ལྡན་འདས་གསུང་མཁན་ཙོགས་ལ་གསུངས་འདུག་ག་ལ། དེ་ནི་བྱང་ཆུབ་ཀྱི་སེམས་པོ་ལ། དེ་ནི་ང་དང་སྐྱེས་པ་ཙམ་གྱིས་དེ་ནི་འཇུག་པ་བྱང་ཆུབ་ཀྱི་སེམས་པོ་སྐྱེས་པ་ཙམ་གྱིས་དེ་བསོད་ནམས་པོ་ཁྱེར་རེ། བསགས་མཁན་པོ་ཁྱེར་རེ། དེ་ལ་གཟུགས་ཡོད་པ་ཡིན་ན་རྡོག་རྡོག་ཅིག་བསྟན་བཏང་པ་ཡིན་ན་ནི། དེ་ནི་ནམ་མཁའ་ཁོ་རང་ཤོང་ང་མ་ནོག་ཟེར་རེ། དེ་ནི་རྡོག་རྡོག་བཅོས་པ་ཡིན་ན་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་པོ་ཁྱེར་རེ། གྲངས་དང་ཚད་དང་མཐའ་ཡས་པ་ཞིག་སོང་པ་ཟེར་ནི་སུ་གཅིག་གིས་དོ་ལ་ཚད་བརྒྱབ་ཐུབ་ཆ་མི་རྒྱག་གཞལ་ཐུབ་ཆ་མི་རྒྱག་ཟེར་ན། དེ་ནི་བརྟག་དཔྱད་བཅོས་པ་ཡིན་ན་ཨི་ཟེར་ཅིག་འདུག་ཨི་ཟེར་ཅིག་འདུག་མ་ནི་བཤད་ཁོ་རང་ཐུབ་ཆ་མི་རྒྱག་ནི་དེ་ནི་གཟུགས་ཀྱི་བསོད་ནམས་ཀྱི་ནོག་གསུངས་ཟེར་ཏེ་ནོག་ཡ་ལེ།